ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་འདྲ་འགྲོ་ཡིན་ལབ་ན། མི་མང་པོ་ཅིག་ང་ལ་སྐད་ཆ་དྲིས་ཤག་བུ་ཡ་རབས་ཁྱོད་རང་གིས་ད། ཌེ་ལི་རུ་ཊིན་ཞུ་ར་ནམ་རྒྱུན་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ། བྱེད་ལབ་ནི་མི་འདོད། ཨ་ནི་ང་འདི་བྱེད་ཡིན། སྟོན་ཡིན་ཚང་མ་ལོ། ཨ་ནི་ཚང་མ་ལོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ག་རེ་ཟ་མི་མང་པོ་ཅིག་མཆན་ནང་བཀོད་ཤག་ར་བུ་ཡ་རབས་ཀྱི་ཌེ་ལི་རུ་ཊིན་ག་རེ་བྱེད་ཀྱི་ཡོད་མེད་དེ་སྟོན་རོགས་བྱེད་ལབ་ནི་ཡོད། ཨ་ནི་ངེད་ཀྱིས་ཁྱོད་ཚོར་སྟོན་གོ་དུས་ཚོད་ཆེས་མ་ག་བུ་ཡ་རབས་རྫུན་མ་ཤོད་བས་སུ་གང་ཅིག་སྐད་ཆ་དྲན་པ་སུ་ཁྱོད་ལ། No, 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 no. No, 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 no. ད་ང་ཁ་ལག་ཟ་ས་ཡིན་ར་ཞོགས་ཇ་ཟ་ས་ཡིན། ད་འདི་སྣོད་ཆས་ཅོག་འདྲ་ཡིན་ལྟ་གི་དེ་བྱ། ད་ང་དེ་སྣོད་ཆས་ནི་ཚང་མ་བཀྲུས་ཚར་བ། ད་དེ་ངས་ཀྱི་ཌེ་ལི་རུ་ཊིན་སྟོན་སྐོར་དང་ངས་ནམ་རྒྱུན་ནས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཤོད་ར། ཨ་ནི་ཁྱོད་ཚོ་མི་འདོད་འདིར་ད་ཡང་ང་ད་རེས་ཉི་མ་གཅིག་གཅིག་པོ་མ་རེད་ད། ཨ་ནི། ཁྱེད་ཚོ་མ་ཤེས་པས། ཀེམ་ར་རུ་ཡག་པོ་མ་བྱེད། ནམ་རྒྱུན་ནས་ག་རེ་ག་རེ་བྱེད་མེད་ཉག་དེ་ཡོད། ད་ང་ཚོ་འདི་བྱས་རེད་ག་ལེ་རེད། ལན་ཆི། ལན་ཆི་རན་ཆི་ཟེར་ཆི། ཆུ་ག་ཚོད་བླུགས་ཡོད་མེད་ཁྱོད་ཚོ་འབྲས་བཟོ་སྟངས་མ་ཤེས་མཁན་མང་པོ་ཡོད་ཀྱི་རེད། ཧ་ཡང་ནང་མི་འདུག་ངས་ལབ་དགོས་རོ། འོ་འབྲས་བཟོ་སྟངས་ངས་ལབ་དགོས་ལགས་སོ། ཨ་ནི་ཆུ་གི་ཚད་བརྗོད་རོགས་ལབ་དགོས། གསར་པ་ཅིག་ལབ་དགོས་རོ། ངེད་ཀྱི་སི་ཊལ་བརྗོད་རོགས་ཁྱོད་ཚོ་འདི་བྱེད་ཀྱི་རོ། ཁྱོད་ཚོ་སྦྱང་དུ་རོགས་དཔེ་ཡག་པོ་བྱེད། འདི། འབྲས་ནང་ད་ཆུ་བླུགས་ཡ་རེད་ལས་ཤིན་ཏུ། གཏོང་ས། ཆུ་ཚད་ག་ཚོད་སྐོར་ལོག་ཨ། ནམ་རྒྱུན་འདི་གམ་ལ་ཡོད་འདི་གམ་ཞིམ་པོ་ཆེ་ཡོད་འདི་གམ་ལ། ཡིན་ནའི་མི་འདི་ཁར་ས། ད། འདི་གམ་ཆོག་ངས་འདི་གམ་བླུག་གོ་རེད། ད་དེ་ཡག་པོ་ཚར་ཚེ་ཡ་ལོ་དེ། ཆུ་འདི་གམ་དེ། ཆུ་འདི་གམ་ཧ་ཡང་གང་ཧ་ཡང་གང་ཡང་བླུག་ཡ་ར་འོ་དེ། དེ་འདི་ག་སི་ལི་ཡོད་དེ། གོ་ཚུལ་དེ། ཆུ་འདི་ག་སི། ཨ་ནི་འབྲས་བྲོ་བ་པོ་ཞིམ་པོ་ཆེ། བླུགས་ས། ཅེས་ཅེས། ཨོན་ཅི་ར། ཅེས་ཨོན་ཅི། མོ་རུ་དེ། མི་ཅོ་རུ་ཚེ་སུ་ལ་སོ། ངའི་ཝའིཕ་གི་ཚེ་སུ་ལ་སོ་ད་ངེད་ཀྱི། དེ་ཐབ་ལ་བཙུགས་ས། མེ་ཨོན་རེད་རོ། སི་ཡོ་ལོ་ཆུ་དེ་ངེད་ལ་སོ་ཆུ་དེ། ཆུ་འདི་གམ་ལོ་དེ་འདྲེ་ལའོ་སོ། འདི་ངེད་ཀྱི་སི་ཊལ་རེད། དེ་ཚོ་སི་ཡོ་ལོ་རྗེས་ལ་ཚོད་ཚར་ག་འདྲ་བྱེད་ཡོད། འདྲེ་མེ་ཚུན་ཚོད་བྱས་ར། འདྲེ་ཚོད་འདྲེ་ཚོད། ཁོང་ཚོ་འདྲེ་ཡག་པོ་ཚོད་འདུག་ཚོད་མི་འདུག་ད། ངའི་ཊེག་ནིག་འདི་ཁྱོད་ཚོ་སེམས་བཞག་འདི་མི་ཕྱིར་མོ་ར་ཚེ་སུ་དེ་ཤོ། ད་རིང་ང་ར་གཅིག་པུ་ཆུ་བྲེ་སོ་ཀེམ་ར་རྒྱལ་རོ། བིག་བོས་བིག་བོས་བིག་བོས། ཨོ་ད་དེ་མོ་ཇེ་ནེ་ཆུ་དེ་ཤ། ཆུ་ཚོད་11་དང་ཕྱེད་ཀ་ཆེ་ཞིག་མི་འདུག་དགོང་དག་ད་ང་ཉལ་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་ཡོང་རེད་དྲན། ད་རེས་ངེད་ཀྱི་ཌེ་ལི་རུ་ཊིན་ཚང་མ་སྟོན་ཡོད། ཁྱོད་ཚོ་ལ་བྲོ་བ་ཆེན་པོ་བྱུང་རེད་དྲན་གྱི་འདུག་ཉལ་ཡིན། ཚང་མ་ལོ་གཟིམ་འཇག་གནང་དགོས། མ་ག་འདྲ་ཞིག་ཉིན་གུང་རེད་དགོང་དག་རེད་འདུག་སྲིད་རེད་དོ། ཚེས་11་ལ་ཕྱེད་ཀ་རེད་འདུག་ཨ་འདི། ང་ལན་ཟས་ཚན་ཚང་མ་འདི། དེ་མ་ཤེས་ཡིན་ཤི་དེ་མ་ཤེས་ཡིན་འདུག Oh my god. ཁ་ཅིག་གི་སྐད་དེ་རེད། འདི་རྫུན་མ་ཤེས་ཁ་ཅིག་འོ་ལྷན་རྒྱས་ཁམས་བཟང་། ད་དེ་ངའི་བརྙན་ཐུང་འདི་འགྲོ་རྒྱུ་སོན་ར། ད་མགྱོགས་མགྱོགས་བྲེལ་ལ་གི་མ་ཡོ། ཨ་ནི་ཡག་པོ་ཆགས་ཡོད་རེད་དྲན་གྱི་འདུག་ཡག་པོ་ཆགས་མེད་ན་དགོངས་པ་མ་ཚོམ་ལ་ཡིན། ད་ག་ལེ་རེད། ང་ཚོ་ཚོང་རྒྱག་གི་འདི་དུས་ཚོད་དེ་པུ་ར་རྫོགས་ཚར་སོང་། དུས་ཚོད་ཆ་ཚང་རྫོགས་ཚར་སོང་། གྲུབ་ཚར་སོང་། ཚོང་རྒྱག་ཡོད་རྒྱུ་ཆ་ཚང་རྒྱག་ཚར་ཡིན། ཨ་ནི་ཡིན་པ་ནས་ད་ཚོང་རྒྱག་གི་རྒྱག་གི་ངས་དུས་ཚོད་བཏོན་བྱས་མི་འདུག་ག་རེ་ཟ། བརྙན་ཐུང་མང་པོ་བཟོས་ཡོད་ར། ཨ་ནི་མང་ཆེ་ཡག་པོ་ཆགས་སོང་ར། ཨ་ནི་ཁ་ཤས་ཡག་པོ་མ་ཆགས་པ་འདྲ་བྱུང་ན་དགོངས་པ་མ་ཚོམ་ལ་ཡིན་ར། ཁྱོད་ཚོ་དུས་ཚོད་འཕྲོ་བརླག་འགྲོ་བྱས་ན་དགོངས་དག་ལན་ཡིན། ང་རང་གིས་ད་ད་ལྟ་ད་སྟོང་པ་ར། ད་ང་ཚོ་སྟོང་པ་ཆགས་འདུག་ད་ཡ་ད་ཚོང་ཚང་མ་ཚར་ཚར་བ། ད་ང་སང་ཉིན་གནངས་ཉིན་ང་ཚོ་གཞིས་ཆགས་ལོག་འགྲོ་ར། གཞིས་ཆགས་ལོག་འགྲོ་དུས་ཨ་ནི་ལམ་ཁ་གི་མ་འགྲོ་འགྲོ་རྒྱུ་གི་བརྙན་ཐུང་དང་འདྲ་ཆ་ཚང་མུ་མཐུད་སླེབས་ཀྱི་རེད། ཨ་ནི་འདི་ལ་ཡིན་ད། གཙོ་བོ་དེ་མི་འདུག་དངོས་གནས་ཁོ་རང་ཁྱོད་ཚོ་ཁྱེད་རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་ར། སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཁྱོད་ཚོ་མེད་ན་ང་མེད་ཐབས་ཡིན་ལབ་ཀྱི་འདུག་ནམ་རྒྱུན་ནས་ད་ག་རང་རེད་ད། ཨ་ནི་ཁྱོད་རང་ཚོ་ཡོད་ཆེ་ཨ་ནི་ང་རང་ལ་སེམས་ཤུགས་སླེབས་འདུག་ར། བརྙན་ཐུང་བཟོ་ཡས་ཀྱི་སེམས་ཤུགས་སླེབས་ཀྱི་འདུག་ག་རེ་ཡིན་ནའི་ད་ཤུགས་ཅིག་སླེབས་ཀྱི་འདུག་ར། འོན་ཏེ་ཁྱོད་རང་ཚོ་རང་དྲིན་ཆེན་ཡིན་ལབ་ཡིན་ར། ཁྱོད་ཚོ་ད་ག་ནང་བཞིན་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན་ར། ཨ་ནི་ང་རང་ག་རེ་ཡིན་པ་དེ་ཚང་མ་ཁྱོད་ཚོ་དྲིན་ཆེན་རེད་ར། ང་རང་འཇོན་ཤག་པ། ང་རང་གཞན་ལས་ལྷག་ནི་འགྲོ་ག་རེ་དགོས་ཀྱི་མ་རེད། ང་རང་མིང་རག་ནས་ག་རེ་རག་ནས་ཆ་ཚང་ཁྱོད་ཚོ་དྲིན་ཆེན་རེད་ད། ང་ལ་མིང་འགྲོ་ད་དགོས་མི་འདུག་ར། ཡིན་པ་ཡིན་ནས་ད་ངས་ཅིག་བརྙན་ཐུང་ལྟ་བ་ཙམ་གྱིས་ད་ག་ནང་བཞིན་ཁྱོད་རང་ཚོ་གི་ཤེར་བྱེད་འོག་ད་གྲོགས་པོ་གྲོགས་མོ་ལ་ཡ། དངོས་གནས་འོར་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལས་ལོ། ཁྱོད་ཚང་མ་དངོས་གནས་འོར་སྙིང་ཐག་པ་ཐུགས་རྗེ་ཆེ་ལས། ཨ་ནི་ང་ད་ཁ་ལོར་ད་ཡིན་ནས་ད་ཁ་ལོར་ད་ང་རང་གི་ད་ད་ལྟ་འཆར་གཞི་མང་པོ་ཡོད། བརྙན་ཐུང་ཡག་པོ་ཡག་པོ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡ་ཡིན་ང་རང་གི་ཡོད། ཨ་ནི་ག་རེ་ཟ་གཞན་དང་མ་འདྲ་བ་རོ། ཨ་ནི་གསར་པ་གསར་པ་ཁྱོད་ཚོ་གི་ད་མཐོང་ཡ་རག་གི་རེད་རོ། ཨ་ནི་ཁྱོད་ཚོ་འདི་བྱེད་རོགས་བྱེད་ད་ཁ་ལོར་ད། སྒུག་ནས་བསྡད་དུ་རོ། སླེབས་ཀྱི་རེད་ད། མུ་མཐུད་ནས་རིམ་པས་རིམ་པས་སླེབས་ཀྱི་རེད་ད། དངོས་གནས་འོ་ད་བཟོ་གི་ད་དངོས་གནས་ད་རིག་པ་སྒྲིམ་བྱེད་མི་འདུག་ང་རང་གི་མི་མང་ལ་དངོས་གནས་ཁོ་སྣང་བ་སྐྱིད་པོ་ལྟ་བྱེད་མི་འདུག་གི་མོ་ཤོད་ཧ་ཧུ་འདི་མེད་པ་བྱེད་ད། རྣམ་རྟོག་ལངས་མཁན་མེད་པ་བྱེད་རོགས། ཅིག་ཡོད་ར། དངོས་གནས་ཁོ་སྣང་བ་སྐྱིད་པོ་བཟོས་ཀྱི་ང་རང་གི་ད་འཆར་གཞི་རོ་ཡོད་ར། ཨ་ནི་ཚང་མ་ལོ་ད་ག་ནང་བཞིན་ད་ག་ལོར་ད། ཨ་ནི་ཚང་མ་ལོ་འདི་མུ་མཐུད་ནས། ཨ་ནི་ཚང་མ་ལོ་འདི་མུ་མཐུད་ནས་འདི་འདུག་ང་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་དངོས་གནས་ཁོ་ར་ངས་ལབ་སོང་། ཚང་མ་ལ་ཐུགས་རྗེ་ཆེ་ལན། ཚང་མ་ལ་ཐུགས་རྗེ་ཆེ་ལན། ཨ་ནི་ངའི་བརྙན་ཐུང་ད་འདུག་ད་ག་མཇུག་བསྡུ་ཡིན་རོ། ཨ་ནི་ཚང་མ་ལ་གོ་འདོད་ནས་གཟབ་གཟབ་བྱེད། སེམས་པ་བཟང་པོ་བྱེད། ཕ་མ་སྤུན་མཆེད་ལ་ཡག་པོ་བྱེད་ལན་ལོ། ཨ་ནི་བཱའི་བཱའི།